བྱས་ཙང་བདེ་གཤེགས་གསུང་རབ་ཚུལ་གཉིས་ཟེར་འོ་དེ་ལ་སྦྱར་བསྡད་ཀྱི་རེད། བྱས་ཙང་དེ་འདྲའི་གི་ལེགས་པར་ཕྱེ་ཡོད། བྱས་ཙང་ལེགས་པར་ཕྱེ་ཡག་དེ་ག་རེ་རེད། དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བ་ཟེར་ད་རེད། འོ་འདི་ཚིག་འགྲེལ་དེ་གར་སླེབས་ཚར་སོང་བ་འདི་བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟ་ཡི་སྲོལ་ལེགས་པར་ཕྱེ་ཡོད། བྱས་ཙང་ལེགས་པར་ཕྱེ་བ་ཡིན་སོང་ཙང་རྒྱལ་བའི་བསྟན་པ་མཆོག་ཏུ་གྱུར་པ། ས་གསུམ་ན་ཟེར་དུས་ས་འོག་ས་སྟེང་ས་བླ་གསུམ་ན། འགྲོ་བ་རྣམས་ལ་ཡང་དཔེ་ཉི་མ་འདི་གསལ་བར་མཛད་པ། རེད་བ། ད་ཉི་མ་ཡིན་ན་གཟུགས་མཐོང་རྒྱུ་ཡོད་མཁན་གཟུགས་ཐམས་ཅད་ཉི་མས་གིས་གསལ་བར་མཛད་ཐུབ་ཀ་རེད། འོ་མཛད་པ་ནང་བཞིན་བྱས་ནས་ད་བདག་ཉིད་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཕེབས་བྱས་ནས་ད་ཐེག་པ་ཆེན་པོའི་བསྟན་པ་ཉམས་པ་སླར་གསོ་ཟེར་ན་མི་འདུག་འོ་དེ་འཛམ་བུ་གླིང་ནང་ལོགས་ལ་ཉི་མ་དང་གསལ་བར་མཛད་མཁན་གྱི་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ལ་ཡང་སྤྱི་བོས་འདུད། ཡ་དེ་བྱས་ཅི། ད་ཤིང་རྟ་གི་སྲོལ་འཛིན་རེད། ད་མ་སྲོལ་འཛིན་མཁན། ད་ཤིང་རྟ་སྲོལ་འཛིན་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་ད་པཎ་གྲུབ་ཆོས་བདུན་ཟེར་གྱི་ཡོད་རེད། ད་སྲོལ་འབྱེད་རྣམ་པ་གཉིས་དེ་ཡར་འགྲོ་ཚར་བ་བྱས། ད་དེ་འོག་ལ་ཡང་སྲོལ་འཛིན། དབུ་མ་པའི་ཤིང་རྟ་སྲོལ་འཛིན་མཁན། ཨ་ནི་སེམས་ཙམ་པའི་ཤིང་རྟ་སྲོལ་འཛིན་མཁན་གཉིས་མར་འགྲོ་ག་རེད། འོ་ན་དེར་ད་སྲོལ་འབྱེད་དེ་ཀླུ་སྒྲུབ་ཐོགས་མེད་གཉིས་བྱས། སྲོལ་འཛིན་དེ་ད་ནང་ཤིང་རྟ་ཆེན་པོ་སྲོལ་འཛིན་དེ་པཎ་གྲུབ་ཆོས་བདུན་ནང་ཚོ་མར་འགྲོ་ཡ་བྱས། ཅི་ན་ཤིང་རྟ་ཆེན་པོ་སྲོལ་གཉིས་ལེགས་བཟུང་ནས། ད་ཁོ་རང་གིས་ཀྱང་དེ་ན་སྲོལ་འབྱེད་དབུ་མ་པའི་ཤིང་རྟ་སྲོལ་དང་སེམས་ཙམ་པའི་ཤིང་རྟ་སྲོལ་འབྱེད་བཞག་གི་གཉིས་པོ་དེ་ལེགས་བཟུང་ནས། འཛམ་གླིང་བློ་གསལ་བྱེ་བའི་མིག་འབྱེད་པ། ད་དེ་རུ་ང་ཚོ་བ་མིག་ནང་བཞིན་ཕར་གསལ་བ་ཉིད། ད་དང་པོ་དབུ་མ་པའི་ཤིང་རྟ་སྲོལ་འབྱེད་དེ་རེད་འདུག་བ། འཕགས་པ་ལྷ་དང་། སློབ་དཔོན་དཔའ་བོ་དང་། བསམ་གཏན་སྐྱབས་དང་། ཨ་ནི་ལེགས་ལྡན་འབྱེད་དང་། ཟླ་བ་གྲགས་པའི་ཞབས། དེ་ག་རེ་རེད། དབུ་མ་པའི་ཤིང་རྟ་སྲོལ་འབྱེད་མཁན་དེ་བྱས། ད་དེ་ཡང་དབུ་མ་ཐལ་རང་གཉིས་ཞེས་དགོས་འདུག་བ། འདི་འདུག་སེ་དབུ་མ་ཐལ་འགྱུར་བ་གི་ཤིང་རྟ་སྲོལ་འབྱེད་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་བྱས། ཨ་ནི་དབུ་མ་རང་རྒྱུད་པ་གི་ཤིང་རྟ་སྲོལ་འབྱེད་མཁན་དེ་ལེགས་ལྡན་འབྱེད་བྱས། བྱས་ཙང་ད་འདི་ལ་ཡང་ཐལ་འགྱུར་ཤིང་རྟ་སྲོལ་འབྱེད་དེ་ལ་སློབ་དཔོན་བསམ་གཏན་སྐྱབས་བཞག་མཁན་དེ་འདྲ་ཡོང་གི་འདུག་བ། བྱས་ཙང་ཟླ་བ་གྲགས་པ་བཞག་དགོས་ཡ་ག་རེ་རེད་ཟེར་དུས་སྐབས་ལ་ཡ། བྱས་ཙང་རང་རྒྱུད་མི་འདོད་ཐལ་འགྱུར་འཐད་ཟེར་དུས་སྐབས་ལ་ཡ། རང་རྒྱུད་ཀྱི་ཚུལ་གསུམ་རང་རྒྱུད་ཀྱི་རྟགས་ཀྱི་ཐོག་ནས་འཐད་ཀྱི་མེད་པ་ང་ཚོ་ཡ་གི་ཆོས་ཉིད་དོན་སྣང་ཡོད་བ། བྱས་ན་རང་རྒྱུད་ཀྱི་ཚུལ་གསུམ་གྱི་གཏན་ཚིགས་དེ་འཐད་ཀྱི་མེད་པ་ཕར་བཀག་ནས། གཞན་གྲགས་ཀྱི་རྟགས་ལ་བརྟེན་ནས་ཚུལ་གསུམ་གྱི་རྟགས་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་རྒྱུ་ཡོད་པ། འོ་དེ་གསལ་ཁ་མཛད་མཁན་དེ་སུ་རེད་ཟེར་ན་དཔལ་ལྡན་ཟླ་བ་གྲགས་པ་རེད་ནོ། ང་ཚོ་ལེགས་བཤད་སྙིང་པོ་འོག་ལ་ཡོད། དེའི་གོང་ལ་གསལ་ཁ་མེད་གསུངས་འདུག་འོ་འདི། བྱས་ཙང་ང་ཚོ་ད་གསལ་ཁ་མེད་ལབ་དགོས་དེ་འདྲ་འདི་ལ་ཁ་གསལ་བཏང་པ་ཡིན་ན། ལེགས་ལྡན་འབྱེད་ཁོ་རང་གི་དགོངས་ཚུལ་ནང་ལོགས་ལ་ཡང་། བུདྡྷ་པཱ་ལི་དང་སངས་རྒྱས་བསྐྱངས་དང་ཁོ་རང་གཉིས་ཡང་། རང་ངོས་ནས་གྲུབ་པ་ཁས་བླངས་མ་བླངས་ཀྱི། གཞན་གྱིས་ཁས་བླངས་མ་བླངས་ཀྱི། ཁྱད་པར་མེད་པ་ཁྱད་པར་མེད་པ་དགོངས་ཀྱི་ཡོད་རེད་མ་གཏོགས་ཁྱད་པར་ཡོད་པ་དགོངས་ཀྱི་ཡོད་མ་རེད། དགོངས་ཀྱི་ཡོད་ན་དེ་ལ་རྩོད་དགོས་རེད། ཞེས་མ་དགོངས་པ་ཡིན་ས་འདུག་ཁོ་རང་གིས་ཡང་ལེགས་ལྡན་འབྱེད། ལེགས་ལྡན་འབྱེད་ཁོ་རང་མ་ཟད་སངས་རྒྱས་བསྐྱངས་མ་ཟད། མགོན་པོ་ཀླུ་སྒྲུབ་ཡིན་ནའི་ཁོ་རང་གི་མཚན་ཉིད་གྲུབ་པ་བཞེད་ཀྱི་ཡོད་པ་ཁོ་རང་གིས་དེ་འདྲ་ཅིག་ཐུགས་དགོངས་ནས་མ་གཏོགས་ཀླུ་སྒྲུབ་རང་གི་མཚན་ཉིད་གྲུབ་པ་བཞེད་ཀྱི་མེད་པ་དང་། དེའི་རྗེས་སུ་རྗེས་འཛིན་གྱི་བུདྡྷ་པཱ་ལི་དང་སངས་རྒྱས་བསྐྱངས་དེ་ཡང་རང་གི་མཚན་ཉིད་གྲུབ་པ་བཞེད་ཀྱི་མེད་པ་དེ་མ་དགོངས་པ་ཡིན་ས་འདུག་དེ་རོ། གཉིས་ལས་ད་ལྟ་ང་ཚོ་མཐའ་དཔྱོད་ཁ་ཐུག་བལྟས་རྒྱུ་ཡོད་ག་རེ་སོང་། དབུ་མ་ཐལ་རང་གཉིས་ལ་རྩོད་པ་མེད་པའི་ཕྱིར། ཟེར་ཡ་ཡོད། མཐའ་དཔྱོད་ནང་ལ་ཡོད། དབུ་མ་ཐལ་རང་གཉིས་ལ་རྩོད་པ་མེད་པའི་ཕྱིར། བྱས་ཙང་དབུ་མ་ཐལ་རང་གཉིས་ལ་རྩོད་པ་མེད་པའི་ཕྱིར་ཟེར་ཡ་རྟགས་སུ་བཏང་བ་ནི་མི་དོགས་གཅོད་བྱེད་པ། དབུ་མ་ཐལ་རང་གཉིས་ལ་རྩོད་པ་མེད་ན་ནི་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་རྩོད་རོགས་ནི། རེད་བ། བྱས་ཙང་ཟླ་བ་གྲགས་པ་གིས་ལེགས་ལྡན་འབྱེད་ཀྱིས་ཁྱོད་རང་གི་རང་རྒྱུད་ཀྱི་རྟགས། ཚུལ་གསུམ་གྱི་རྟགས་ཀྱི་ཐོག་ནས་གྲངས་ཅན་པ་ལ་བདག་རྐྱེན་འགོག་པའི་རང་རྒྱུད་ཀྱི་ཚུལ་གསུམ་བཀོད་ཡོད་དགོས་ན་དེ་ཨ་ནི་ཚུལ་གསུམ་ཆགས་ཀྱི་མ་རེད། བྱས་ན་རང་རྒྱུད་ཀྱི་ཚུལ་གསུམ་རྟགས་ཆགས་ཀྱི་མ་རེད། ཆོས་ཅན་གཞི་གྲུབ་ཀྱི་མ་རེད། དེ་རོ། འདི་ག་དེ་ལེགས་བཤད་སྙིང་པོ་ང་ཚོ་རྟེན་ཆོས་ཅན་དེ་ཁོ་ན་གྲུབ་པའི་ཉམས་པ་རྒྱན་དུ་བྱས་པ་ཞིག་ཚུལ་མི་མཐུན་ཀྱང་རང་རྒྱུད་འགོག་པའི་གྲུབ་མཐའ་མི་མཐུན་པ་མིན་ནོ་ཟེར་ཁ་ཐུག་ལ་ལེགས་བཤད་སྙིང་པོའི་སྐབས་ཀྱི་རང་རྒྱུད་འགོག་ཚུལ་དང་། ལམ་རིམ་ལྷག་མཐོང་ཆེན་མོའི་སྐབས་ཀྱི་ཚིག་གསལ་དང་སྦྱར་ནས་རང་རྒྱུད་འགོག་ཚུལ་གཉིས་པོ་དེ་འགོག་ཚུལ་མི་མཐུན་པ་རེད་མ་གཏོགས་རང་རྒྱུད་འགོག་པ་གཅིག་པ་ཡིན་ཟེར་རོ། བྱས་ཙང་རང་རྒྱུད་ཀྱི་རྟགས་འགོག་པ་རེད། བྱས་ཙང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་རྩོད་པ་རོ། ཐལ་རང་གཉིས་རྩོད་པ་མེད་པའི་ཕྱིར་ཟེར་ག་རེ་གསུང་གི་ཡོད་རེད། བྱས་ན་དེ་གསུང་གི་ཡོད་རེད། ལེགས་ལྡན་རྗེས་འབྲང་དང་བཅས་པ་ནི་ཨ་ནི་རྩོད་པ་ལེན་གྱི་ཡོད་རེད། བྱས་ན་དེ་ཁ་གསལ་པོ་སྟོན་པ་རེད། དཔལ་ལྡན་ཟླ་བས་ཀྱིས། བྱས་ན་ལེགས་ལྡན་འབྱེད་ག་ཟེར་ཟླ་བ་གྲགས་པ་མ་ཕེབས་གོང་གི་ཙནྡྲ་གིརྟི་ཟེར་བ་རེད། ཟླ་བ་གྲགས་པ་ལ་ཙནྡྲ་གིརྟི་མ་ཕེབས་པའི་གོང་དེ་ལ་ཡ་ང་ཚོ་པེ་ཅིང་དུ་ནི་ཡོད། ཙནྡྲ་གིརྟི་རིགས་པའི་རྡོ་རྗེ་སྐྱོངས། ཀླུ་སྒྲུབ་དགོངས་པ་ལྷང་ལྷང་ཡངས་པ་ལས། བུདྡྷ་ལེགས་བཤད་དཀྱིལ་འཁོར་ཉི་མ་ཤར། ཨ་ནི་ག་རེ་ཟེར། ལེགས་ལྡན་ཚིག་གི་དུ་མས་བརྩིས་པ་ན། ཙནྡྲ་གིརྟི་རིགས་པའི་རྡོ་རྗེ་སྐྱོངས་སུ་ཆོས་ཀྱི་མཐུན་སྣང་མཐའ་དེ་ལ་ཡོད། བྱས་ན་ཙནྡྲ་གིརྟི་རིགས་པའི་ཙནྡྲ་གིརྟི་སློབ་དཔོན་ཟླ་བ་གྲགས་པའི་གི་རིགས་པའི་གི་ཐོག་ནས་རྡོ་རྗེ་ག་ཟེར་ལེགས་ལྡན་འབྱེད་དགག་པ་མཛད་པ་རོ། བྱས་ན་འདི་ གསལ་ཁ་མཛད་ཡ་དེ་དཔལ་ལྡན་ཟླ་བ་ནས་གསལ་ཁ་ཡོང་བ་རེད་མ་གཏོགས། དཔལ་ལྡན་ཟླ་བ་མ་ཕེབས་པའི་གོང་དེ་ལ་ཡང་རང་རྒྱུད་འཐད་མི་འཐད་དང་རང་རྒྱུད་ཁས་ལེན་མི་ལེན་གྱི་གསལ་ཁ་དེ་མེད་པ་ཡིན་སོང་ཙང་རྩོད་པ་ཡོད་མ་རེད་དེར་ད། རྩོད་པ་མེད་ཟེར་དུས་ག་རེ་གསུང་གི་ཡོད་རེད། ཟླ་བ་གྲགས་པ་མ་ཕེབས་པའི་གོང་ལ་ཡང་ནི་ཐལ་རང་གི་རྩོད་པ་གང་ཡང་ཡོད་མ་རེད། བྱས་ན་རང་རྒྱུད་ཚུལ་གསུམ་གྱི་རྟགས་དང་རང་རྒྱུད་ཀྱི་རྟགས་ཁས་ལེན་མི་ལེན་གྱི་རྩོད་པ་དེ་ཡོད་མ་རེད། དེ་ལབ་པ་རེད། བྱས་ཙང་དེ་ཡིན་སོང་ཙང་དེ་གསལ་ཁ་མཛད་མཁན་དེ་དཔལ་ལྡན་ཟླ་བ་གྲགས་པ་རེད་འདུག་བྱས་ཙང་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཟེར། བྱས་ན་འདི་ལ་བརྟེན་ནས་ཡང་ཁ་ཤས་ཅིག་གིས་ཐལ་འགྱུར་བ་ཟེར་དུས་སྒང་ལ་ཡང་བྱས་ཙང་ཐལ་འགྱུར་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ནུས་པ་ད་ཀུན་མཁྱེན་བླ་མ་དང་ཁོང་ཚོ་དེ་འདྲ་ལམ་རིམ་ཆེན་མོ་དང་དེ་འདྲ་གི་ལུང་དྲངས་ནས་དངོས་སུ་ག་ཚོད་དངོས་སུ་གཞུང་ལྔ་བཀོད་པ་ནི་མེད་དོ་ཟེར་ཡོད་པ་ལམ་རིམ་ཆེན་མོ་ནང་ལོགས་ལ། བྱས་ཙང་དེ་ལ་བརྟེན་ནས་རྗེས་དཔག་ཚད་མ་རྒྱུད་ལ་སྐྱེ་བ་ལ་ཚུལ་གསུམ་གྱི་རྟགས་ལ་བརྟེན་དགོས་མ་རེད། ཨ་ནི་ཐལ་འགྱུར་ཙམ་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་ཐུབ་ཀྱི་རེད་ཟེར་ན་དེ་ཡིན་སོང་ཙང་ཐལ་འགྱུར་བ་ཟེར་དེ་འདྲའི་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་ད་པཎ་ཆེན་བསོད་ནམས་གྲགས་པ་གིས་དེ་ཡོང་གི་མ་རེད་ཟེར་ན་ཚིག་གསལ་དང་དེ་ཚིག་གི་ལུང་དྲངས་ནས་སྟོང་ཐུན་དང་དེ་འདྲ་གི་ཚིག་གསལ་ནང་ཡོད་རེད། དེ་ཚིག་གི་ལུང་དྲངས་ནས་ཨ་ནི་རྗེས་དཔག་ཚད་མ་རྒྱུད་ལ་སྐྱེ་བ་ལ་ངེས་པར་དུ་ཚུལ་གསུམ་གྱི་རྟགས་ལ་བརྟེན་ནས་སྐྱེ་དགོས་རེད། ཚུལ་གསུམ་གྱི་རྟགས་དེ་ཡང་རང་རྒྱུད་ཀྱི་གཏན་ཚིགས་ལབ་གི་མ་རེད། གཞན་གྲགས་ཀྱི་གཏན་ཚིགས། གཞན་གྲགས་སམ་རང་གྲགས་ཟེར་འདུག་གཞན་གྲགས་དང་རང་གྲགས་ཀྱི་རྟགས་གཉིས་དོན་དག་གཅིག་པ་རེད། འོ་ན་དེ་དོན་དག་གཅིག་པ་རེད། བྱས་ན་ལམ་རིམ་ལྷག་མཐོང་ཆེན་མོ་ནང་ལོགས་ལ་ཡང་རང་གྲགས་སམ་གཞན་གྲགས་ཀྱི་རྟགས་ནི་རྣམ་གྲངས་ཉིད་དོ་ཟེར་ཡག་གི་ཚིག་ཅིག་ཡོད་དྲན་སོང་། རྣམ་གྲངས་ཡིན་གསུངས་ཡོད། བྱས་ཙང་དེ་ཡིན་སོང་ཙང་པཎ་ཆེན་བསོད་ནམས་གྲགས་པ་གིས་རྗེས་དཔག་ཚད་མ་རྒྱུད་ལ་སྐྱེ་བ་ལ་ཐལ་འགྱུར་ལ་ངེས་པ་ག་ཚུལ་གསུམ་རྟགས་ལ་ངེས་པ་ལ་བརྟེན་དགོས་རེད། རྗེས་དཔག་ཚད་མའི་མཚན་ཉིད་བཞག་ཡོད། སྟོང་ཐུན་ཆེན་མོ་ནས་ད་ག་རང་བཞག་ཡོད་རེད། ཚུལ་གསུམ་རྟགས་ལ་བརྟེན་པ་བཞག་ཡོད་རེད། པཎ་ཆེན་གྱིས་ད་ག་རང་བྱས་ཏེ་ད་ག་རང་ཚིག་གསལ་ནང་ལ་ཡོད་རེད། ལམ་རིམ་ཆེན་མོ་ནས་ལུང་ཁ་ཤས་དྲངས་རྒྱུ་ཡོད་རེད། འོ་འདི་གསུང་གི་ཡོད་རེད། ད་འོ་ན་ང་ཚོས་གསུང་རྒྱུན་བྱས་པ་ཡིན་ན་ཐལ་འགྱུར་བ་ཟེར་དུས་སྒང་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ཡང་རྩ་ཤེས་ཀྱི་དགོངས་པ་གཏན་ལ་འབེབས་པ་ན་གཙོ་བོ་ཐལ་འགྱུར་གྱི་སྒོ་ནས་གཏན་ལ་འབེབས་པ་ཡིན་སོང་ཙང་ཐལ་འགྱུར་བ་ཟེར། འོ་ན་ཤ་བོ་དགེ་ཉི་མའི་གི་གསུང་རྒྱུན་དེ་འདྲ་མ་ཡོང་གི་འདུག་བྱས་ན་རྩ་ཤེས་ཀྱི་དགོངས་པ་གཏན་ལ་འབེབས་པ་དེ་གཙོ་བོ་ཐལ་འགྱུར་གྱི་སྒོ་ནས་གཏན་ལ་འབེབས་པ་ཡིན་སོང་ཙང་དེ་རེད་བ། ད་ང་ཚོ་གཙོ་བོ་ཐལ་འགྱུར་རེད་འདུག་འོ་འདུག་སེ། འདུག་སེ་ཡ། ད་མང་མ་དགོས་ཤིག་འོ་དེ་འདྲའི་ག་འདི་ལ་མ་རྩོད་ན་ཕྱི་ནང་དེ་ཡང་འདོད་ཚུལ་མི་འདྲ་མང་པོ་ཡོད། ཕྱི་ཟླ་ཚུན་ཆད་དེ་ལ་ཡང་བཞག་སྟངས་མི་འདྲ་མང་པོ་ཡོད་རེད། ཐལ་འགྱུར་ཕྱི་ཟླ་ཚུན་ཆད་དེ་བཞག་སྟངས་མི་འདྲ་མང་པོ་ཡོད་རེད། ཀྱང་འདི་ཁ་ཐུག་ནས་འོ་ཅིག་བལྟས་ན་ཡག་པོ་འདུག་དྲན་སོང་། ད་ངས་ལམ་སང་རག་གི་ཡོད་མེད་གང་ཤེས། གསལ་ཁ་མེད་འདུག་ཟེར་ཡ་དེ། དེ་ཐམས་ཅད་མེད་ཚེ་དུས་ཁག་པོ་ཡིན་འགྲོ། ཅི་ཡོད་དྲན་སོང་ད། ད་ཡོད་རེད། ད་ཡོད་རེད། ད་ཁོ་རེད། ངས་ཡོད་དྲན་སོང་ན་ཡོད་རེད་ད། ད་འདི་ཚོ་རག་གི་མི་འདུག་འོ་འདི་ཅི་ལྟར་འདི་གི་ལུང་དེ་གི་སངས་རྒྱས་ཀྱི་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་ཡིན་པ་འདི་གསུངས་པ་རེད་བ། ཆོས་གྲངས་179ནང་ལ་འདུག་བ་ནི། ཚིག་གསལ་ལས་སངས་རྒྱས་ཀྱི་རང་རྒྱུད་མི་བཞེད་པ་དང་འོ་རེད། དབུ་མ་པས་རང་རྒྱུད་བྱ་མི་རིགས་པའི་སྒྲུབ་བྱེད་དང་ལྡོག་ཕྱོགས་གནོད་བྱེད་མང་དུ་བསྟན་ནས་ཤིང་རྟ་གི་སྲོལ་ཕྱེ་ལ་ཟེར་གི་འདུག་འོ་ད་འདི་འདི་མ་ལབ་པ་ཅིག་འདི་འདི་ཡིན་ད་ད་ག་རང་འདི་འདུག་བ། 178 ད་ག་རང་འདི་རེད་བཞིན་འདི། རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པ་ཟླ་འོད་གཞུང་རྗེས་འབྲང་དང་བཅས་པ་མིན་པ་ནི་དངོས་སུ་མ་བྱུང་ཡང་ཟེར་ནས་འདི། ཡང་78ནང་ལ་འདུག་བ། རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པ་ནི་ཟླ་འོད་གཞུང་རྗེས་འབྲང་དང་བཅས་པ་མིན་པ་ནི་དངོས་སུ་མ་བྱུང་ལ་ཟེར་འདུག་ད་འདི་ག་འདྲས་སེ་བྱུང་བ་རེད་ཟེར་ན་ཚིག་གསལ་ལས་འདི་བྱས་ན་ད་འདི་རེད་ཤག་སངས་རྒྱས་ཀྱི་རང་ཉིད། སངས་རྒྱས་ཀྱི་རང་རྒྱུད་མི་བཞེད་པ་དང་དབུ་མ་རང་རྒྱུད་པའི་གི་རང་རྒྱུད་བྱ་མི་རིགས་པའི་སྒྲུབ་བྱེད་དང་ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟ་གི་སྲོལ་ཕྱེ་ལ། དཔལ་ལྡན་ཟླ་བ་དེ་རེད་བ་འདི། དཔལ་ལྡན་ཟླ་བ་ད་རེད། འོ་ན་འདི་རེད་འདི། ཤིང་རྟ་གི་སྲོལ་ཕྱེ་ལ་ཟེར། གསལ་ཁ་མ་མཛད་ཟེར་ཚིག་ཅིག་ཡོད་དྲན་སོང་། ད་འདི་ག་བ་ཡིན། ད་འགྲིག་མི་འགྲོ་ཡ། འོ་འདི་ཚོ་འདི་འདྲ་ཅིག་ཁུངས་དྲངས་ཡོད་རེད་ད། ད་འགྲིག་མི་འགྲོ་ཡ། ཡ་ད་ང་ཚོ་འདི་ནས་མར་འགྲོ་ཅི་ཡ། ད་ག་རེ་ཟེར་སོང་། ད་དབུ་མ་པའི་གི་ཤེས་རྟགས་སུན་འབྱིན་དེ་འགྲོ་ཚར་སོང་ཨ། ད་སེམས་ཙམ་པའི་ཤེས་རྟགས་སུན་འབྱིན་དེ་རེད་ཤག་དེ་ཉིད་ཤེས་རྟགས་བློ་ལྡན་ཕྱོགས་གླང་དང་། ཆོས་ཀྱི་གྲགས་པའི་ཞབས་ཟུང་འཛམ་གླིང་རྒྱན། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པའི་མཆོག་མཁས་པའི་དབང་པོ་རྣམས་ལ་གུས་པས་འདུད། ད་དེ་རེད། སེམས་ཙམ་པའི་ཤེས་རྟགས་སུན་འབྱིན་མཁན་དེ་ལ་སློབ་དཔོན་དབྱིག་གཉེན་བྱས། སློབ་དཔོན་དབྱིག་གཉེན་བྱས། དེ་ནས་ག་རེ་ཟེར་སོང་། སློབ་དཔོན་བློ་ལྡན་བྱས། སློབ་དཔོན་ཕྱོགས་ཀྱི་གླང་པོ་བྱས། ཨ་ནི་ཆོས་ཀྱི་གྲགས་པ། དྷརྨ་ཀིརྟི། དེ་རེད་འདུག་བ། དེ་ནས་འདི་ཡིན་པ་ཡོད་དྲན་སོང་། སློབ་དཔོན་དབྱིག་གཉེན་བྱས། སློབ་དཔོན་ཕྱོགས་གླང་བྱས། འཕགས་པ་ཐོགས་མེད་བྱས། ཁོང་ཚོ་ཚང་མ་དུས་རབས་ལྔ་པ་དེ་ཡིན་པ་ཡོད་དྲན་སོང་། དུས་རབས་ལྔ་པ། དུས་རབས་ལྔ་པ་དེ་ཡིན་དྲན་སོང་། རེད་དོ། དུས་རབས་ལྔ་པ་ནང་ལོགས་ལ་ཡང་འཕགས་པ་ཐོགས་མེད་བྱས། འཕགས་པ་ཐོགས་མེད་ལ་ཨ་སམ་ཀ་ཟེར་གི་འདུག་སློབ་དཔོན་དབྱིག་གཉེན་དེ་ལ་ཡང་ཝ་སུ་བནྡྷུ་འདྲ་ཞིག་ལབ་གི་འདུག་ཕྱོགས་གླང་དེ་ལ་ཌིང་ན་ཀ་ཟེར། དེ་རེད་འདུག་བ། འདུག་ཅི་ད་དུས་རབས་བཞི་པ་ནང་ལ་སངས་རྒྱས་བསྐྱངས་བུདྡྷ་པཱ་ལི་ཏ། དུས་རབས་གཉིས་པ་ནང་ལ་ཀླུ་སྒྲུབ་ནཱ་གཱརྫུ་ན། ཨ་ནི་ཨཱརྱ་དེ་བ་བྱས། འདུག་ཅི། ད་ལེགས་ལྡན་འབྱེད་དེ་དུས་རབས་བདུན་པ་ནས་དྲུག་པ་ནས་ཡོང་གི་འདུག་བ། བྷ་ཡ་ཟེར་གི་འདུག་བ། ད་ལྟ་ང་ཚོ་དྷརྨ་ཀིརྟི་དཔལ་ལྡན་ཆོས་གྲགས་དུས་རབས་བདུན་པ་ནས་རེད་ཤག་དུས་རབས་བདུན་པ་ནང་ལ་བྱས་ན། ཙནྡྲ་ཀིརྟི་དཔལ་ལྡན་ཟླ་བ་གྲགས་པ་དང་དྷརྨ་ཀིརྟི་དཔལ་ལྡན་ཆོས་གྲགས་དུས་རབས་བདུན་པ་ནས་རེད་འདུག་བ། དུས་རབས་བདུན་པ་སྐབས་དུ་ལ་ཆོས་རྗེ་སྲོང་བཙན་སྒམ་པོ་གིས་བོད་ཡིག་གསར་བཟོ་གནང་ཡ་དུས་ཚོད་དེ་རེད་ཤག་ད་དུས་རབས་བརྒྱད་པ་ནང་ལ་བྱས་ན་ད་ལྟ་དེ་ག་རེ་ཟེར་བ་ཤཱནྟི་ག་རེ་ཟེར་ད་ལྟ་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་སློབ་དཔོན་ཀ་མ་ལ་ཤཱི་ལ་དང་ཨ་ནི་སློབ་དཔོན་ཞི་བ་འཚོ། ཞི་བ་དེ་ལ་ཡང་ཤཱནྟི་རཀྵི་ཏ་ཟེར་གི་འདུག་ཁོང་ཚོ་གྲས་དེ་དུས་རབས་བརྒྱད་པ། དེ་དུས་རབས་དགུ་པ་ནང་ལ་སིང་ཧ་བྷ་དྲ་ཟེར་གི་འདུག་སློབ་དཔོན་སེང་གེ་བཟང་པོ་ལ་སིང་ཧ་བྷ་དྲ། དུས་རབས་དགུ་པ། དུས་རབས་10པ་ནང་ལ་ད་ཇོ་བོ་རྗེ་ཁོ་ཚོ་ཕེབས་ཆོག་དེ་འདྲ་འདྲ་ཞིག་རེད་འདུག་ད་ད་ལྟ་ང་ཚོ་འདི་སེམས་ཙམ་པའི་གི་ཤིང་རྟ་གི་སྲོལ་དེ་འཕགས་པ་ཐོགས་མེད་དུས་རབས་ལྔ་པ་ནང་ལ་གཏུགས་སྲོལ་རེད་འདུག་དབྱིག་གཉེན་ཞབས་དང་བློ་ལྡན་ཕྱོགས་གླང་དང་། ཆོས་ཀྱི་གྲགས་པའི་ཞབས་ཟུང་འཛམ་གླིང་རྒྱན། ད་ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པ་མཆོག་ངེད་ཀྱི་ད་མཁས་པའི་དབང་པོ་ཚང་མ་ལ་ཡང་ད་གི་ཞུ་བ་ནང་བཞིན་གུས་ཕྱག་འཛིན་པ་དེ་ལ་ག་རེ་རེད། ཤིང་རྟ་སུན་འབྱིན་རྣམ་པ་གཉིས་དེ་བྱས། ད་ང་ཚོ་ག་རེ་རེད་ཤག་ད་རྩོམ་པ་དམ་བཅའ་བ་སླེབས་ཡིན་ས་རེད་པས། ད་རྩོམ་པ་དམ་བཅའ་བ་རེད་ཤག་གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མེད་ལྡན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་རྟོགས་ནས། ཤིན་ཏུ་བརྩེ་བའི་བསམ་པ་བདག་གིས་བཤད་ཟེར། འོ་འདུག་ཟེར་ནས། ད་འདི་ལ་ཡང་ཁྱོད་ནི་ད་ག་ཟེར་བ་ལེགས་བཤད་སྙིང་པོ་རྩོམ་དགོས་པའི་དགོས་པ་དེ་བཤད་ཀྱི་འདུག་བ། ཁྱེད་ད་གཞུང་ལུགས་མང་ཐོས། དང་པོ་འདི་ལ་ཡང་གཞུང་ལུགས་མང་དུ་ཐོས་པ་ཟེར། གཞུང་ལུགས་མང་དུ་ཐོས་པ། ད་ང་ཚོ་ད་ལྟ་ཐོ་ཁུངས་འགྲོ་སྟངས་ནང་ལ་དེ་འདྲའི་རྒྱག་ཤེས་ཏེ། ད་དེ་འདྲ་རང་ལབ་ནས་ཡང་ག་འདྲ་ཅིག་ཡོང་བསམ་གྱི་འདུག་དེ་འདྲ་ལབ་མི་དགོས་ཡ་བྱས། ང་ཚོ་སྤྱི་ཡོངས་ཀྱི་གཞུང་ལུགས་མང་དུ་ཐོས་པ་ཟེར་དུས། ཨ་ནི་མདོ་སྔགས་རིག་གནས་དང་བཅས་པ་གཞུང་ལུགས་མང་དུ་ཐོས་པ་གི་ཡོན་ཏན་ཡོད་མཁན་གང་ཟག་གཅིག་བྱས། ཨ་ནི་ངལ་བ་ག་ཟེར། རིགས་ག་ཟེར། རིགས་པའི་ལམ་དུ་ཡང་ངལ་བ་མང་དུ་བསྟེན་པ་ཟེར་དུས་ག་ལ་ཡང་ཕྱི་ནས་རིགས་པའི་ལམ་གྱི་ཐོག་ནས་ཡང་ང་ཚོ་རིགས་ལམ། རིགས་ལམ་གྱི་ཐོག་ནས་ཡང་ན་པའི་ངལ་བ་མང་དུ་བསྟེན་དེ་ངས་ཞེ་པོ་ཅིག་གི་ད་ག་རེ་ཟེར་ཡོད་མཁན་རེད་བ། དེ་འདྲའི་བྱས་རྗེས་གང་ཟག་གཅིག་བྱས། ཨ་ནི་མངོན་པར་རྟོགས་པ་ཡོན་ཏན་ཚོགས་ཀྱིས་མི་དམན་དུ་མས་ཀྱང་ཟེར་དུས། ད་མངོན་རྟོགས་ཀྱི་ཅིག་རྒྱུ་ཉམས་ལེན་གྱི་རིམ་པ་ཡིན་ནའི་ག་ཟེར་མངོན་རྟོགས་ལམ་གྱི་རིམ་པ་ཡིན་ནའི་ཉམས་རྟོགས་ཀྱི་རྟོགས་པ་པའི་གང་ལ་གང་འཚམ་ཡོད་མཁན་རེད་བ། དེ་ཚོ་སོ་སོ་བ་གི་ཡིན་ན་ཡང་ད་སོ་སོ་བ་ཚོ་དེ་འདྲའི་ཕྱོགས་རིས་ཙམ་གྱི་ཡོད་མཁན་ད་གིན་ལབ་པ་ནང་བཞིན་གང་ཟག་སོ་སོ་ལ་སྦྱར་བ་ཡིན་ན་སོ་སོ་བ་གི་ཡིན་ན་ཡང་འབད་ཀྱང་རྟོགས་པར་མ་གྱུར་གནས་དེ་སྟོང་ཉིད་ལ་སྦྱར་ནས་རྟོགས་ཐུབ་ཀྱི་ཡོད་མ་རེད། སོ་སོ་བ་མ་ཟད་དེ་ཡོན་ཏན་གསུམ་དང་ལྡན་པའི་མཁས་པའི་དུ་མས་ཀྱང་ཡོན་ཏན་གསུམ་དང་ལྡན་པའི་མཁས་པའི་དུ་མས་ཀྱང་ཨ་ནི་ག་རེ་ཟེར་འབད་ཀྱང་རྟོགས་པར་མ་གྱུར་བའི་སྟོང་ཉིད་རྟོགས་མ་ཐུབ་པ་བྱས་ནས། འོ་དེ་འདྲའི་གི་པའི་ཤིན་ཏུ་ནི་ག་རེ་ཤིན་ཏུ་རྟོགས་པར་དཀའ་བ། དེ་ལ་ང་ཚོ་ཤིན་ཏུ་རྟོགས་པར་དཀའ་བའི་གི་གནས་དེ་སྟོང་ཉིད་དེ་རེད་བ། གནས་དེ་སྟོང་ཉིད་དེ་ད་ལྟ་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས་གསུང་གི་འདུག་བ། བྱས་ན་འཇམ་མགོན་བླ་མའི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་སོང་འཁྲུངས་སོང་གསུང་གི་རེད་བ་ད། བྱས་ན་འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས་ཨ་ནི་ཤིན་ཏུ་བརྩེ་བའི་བསམ་པ་བདག་གིས་བཤད། འོ་དེ། ཤིན་ཏུ་བརྩེ་བའི་བསམ་པའི་གི་ཐོག་ནས་རྗེ་རིན་པོ་ཆེ་ལྟ་བ་རྙེད་ད་ཞུ་གི་མ་ཟད་དེ་ཡིན་ང་ཚོ་ཡོང་བ་བྱེད། ལྟ་བ་རྙེད་དེ་དགུང་ལོ་51གི་ཐོག་ལ་ལྟ་བ་དེ་རྙེད་པ་རེད་འདུག་ལྟ་བ་དེ་རྙེད་ནས་དེ་ནས་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། ལེགས་བཤད་སྙིང་པོ་དེ་རྩོམ་ཡ་ད་དེ་ཚོ་མ་ཤེས། འོ་ད་འདི་ལབ་ན་འགྲིག་གི་མི་འདུག་ཕལ་ཆེར་དེ་ལབ་ཤེས་ན་འགྲིག་མི་འགྲོ། དེའི་གོང་ལ་ཡ་ད་ལྟ་ང་ཚོ་སྤྱིར་བཏང་རྒྱུད་དོན་ལེགས་བཤད་སྙིང་པོ་རྩོམ་ཡ་གི་ད་ནི་རྩོམ་དགོས་པའི་ག་རེ་ཟེར་དགོས་རེད། རྩོམ་ཚུལ་དེ་ལ་ཡ་ད་བཤད་སྟངས་མི་འདྲ་ཁ་ཤས་ཡོང་གི་འདུག་བྱས་ན་ལེགས་བཤད་སྙིང་པོ་རྩོམ་ཚུལ་དེ་ལ་ང་ཚོ་དང་པོ་བཤད་ཡོང་དུས་ག་ལ་ཡ་རྩ་བའི་རྗེ་རིན་པོ་ཆེ་ག་རེ་ཟེར་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་ཡ་ག་རེ་ཟེར་དགོས་རེད། ད་ནི་ང་ཚོ་ས་བཅད་འདི་བྱས་པ་ཡིན་ན། ཀ་འདི་ལ་ནོ་སྐྱིད་ཤོད་དགའ་ཡུལ་གདོང་ཟེར་ཡ་དེ་རེད་ནོ། སྐྱིད་ཤོད་དགའ་ཡུལ་གདོང་དུ་རྗེ་བཙུན་འཇམ་དབྱངས་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་གྱི་ལྟ་བའི་དཀའ་གནད་ལ་བརྟེན་པའི་གི་དྲི་བ་ཞུས་ནས། དྲི་བ་ཞུས་ཡོང་དུས་ག་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་ལ་ཡ་ད་གིན་ལབ་པ་ནང་བཞིན་ཐལ་འགྱུར་ཐལ་རང་གཉིས་ཀྱི་ཁྱད་པར་བྱེད། ཨ་ནི་སྟོང་ཉིད་སྒྲུབ་པའི་རྟགས་ཀྱི་དགག་བཞག་གི་ཕྲ་རགས་ཀྱི་ཁྱད་པར་བྱེད། གཉིས་ཚར་སོང་། ཨ་ནི་ལྟ་བ་རྙེད་པའི་ཚད་བྱེད། ཨ་ནི་ཐལ་འགྱུར་བའི་ལྟ་བ་ཨ་ནི་འཁྲུལ་མེད་དུ་རྙེད་ཚུལ་བྱེད། ཨ་ནི་ཆོས་རྣམས་ཀུན་རྫོབ་ཏུ་འཇོག་ཚུལ་སྦྱོར་བ། ཅེས་ཐ་སྙད་ཚད་གྲུབ་འཇོག་ཚུལ། འོ་དེ་འདྲའི་དོན་ཚན་ལྔ་གི་ཐོག་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་ཕར་གསུངས་འདུག་གསུངས་དུས་ག་ལ་ཡང་རྗེ་རིན་པོ་ཆེ་གིས་མ་དགོངས་པའི་ཚུལ་གྱིས་ནི་དེ་ཡག་པོ་ཅིག་གོ་གི་མི་འདུག་ཟེར་ཡར་ཞུ་དུས་ག་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་ཁྱོད་ལ་ཟིན་བྲིས་བཏབ་ཤོག་ཟིན་བྲིས་བཏབ་ཤོག་མ་འོངས་པ་ལ་ཨ་ནི་འདི་ལ་བརྟེན་ནས་ཁྱོད་རང་པའི་ག་རེ་ཟེར་དགོས་རེད། ཚིག་མ་ལ་ལྷག་མ་རྙེད་པའི་ད་མ་འོངས་པ་ལ་མྱོང་བ་པས་གོ་ཡག་གི་དེ་འདྲའི་རེ་བ་འདུག་འོང་བ་འདུག་དེ་འདྲའི་གི་ལུང་བསྟན་གནང་། དེ་ཡང་ག་རེ་བྱེད་དགོས་རེད་ཟེར་དུས། བྱས་ཙང་ང་ཚོ་རྒྱུ་གསུམ་ཚོགས་ད་གི་རྒྱུ་གསུམ་སྒྲིག་ཟེར་གྱི་འདུག་དེ་དང་ལྷ་དང་བླ་མ་དབྱེར་མེད་དུ་གསོལ་བ་ཤུགས་དྲག་འདེབས་པ་དང་གཅིག་ཨ་ནི་ག་རེ་ཟེར་དགོས། ཚོགས་བསགས་སྒྲིབ་སྦྱང་འབད་པ་དང་གཉིས། ཨ་ནི་དབུ་མའི་གཞུང་ལུགས་ལ་ཡང་གཞི་དུ་བྱས་པའི་རིགས་པ་རྒྱུ་གསུམ་སྒྲིག་ལ་བརྟེན་ནས་ཉམས་སུ་བླངས་དང་ཨ་ནི་རིང་པོ་མ་ཐོགས་པར་ལྟ་བ་རྙེད་པ་ཡོང་གི་འདུག་ཟེར་ནས། འོ་ད་དེ་འདྲ་གི་ལུང་བསྟན་གནང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་སོང་། དེ་དུས་འོ་རེད། ལུང་བསྟན་རྙེད་པ་ལ་བརྟེན་ནས་རྗེ་རིན་པོ་ཆེ་འཁོར་དག་པ་རྣམ་བཞི་ཁྲིད་བྱས་ནས་ཕྱག་བྲིས་ལ་ཕེབས། ཚོགས་བསགས་སྒྲིབ་སྦྱང་བྱས། དེ་འདྲ་རེད་འདུག་བ། འོ་དེ་འདྲ་བྱས་ནས་ཨ་ནི་དེ་དུས་དེ་འདྲ་གནང་ནས་ཨ་ནི་དགུང་ལོ་41། ད་གིན་ངས་ལྟ་བ་རྙེད་ཡ་དེ་དགུང་ལོ་ག་དུས་ལ་སོང་། 51སོ། ལེགས་བཤད་སྙིང་པོ་རྩོམ་ཡ་དེ་དགུང་ལོ་51སྐབས་ལ་རེད་ཤག་དེ་གཉིས་འཁྲུག་རེད་ཤག་ལྟ་བ་རྙེད་ཡ་དེ་དགུང་ལོ་41རེད་ཤག་འོ་དེ་འཁྲུག་འདུག་བ། བྱས་ན་དགུང་ལོ་41སྐབས་ལ་ད་དེ་རིང་ཚོགས་བསགས་སྒྲིབ་སྦྱང་གནང་ནས་དགུང་ལོ་41སྐབས་ལ་ཡ་དྭགས་པོ་ལྷ་ལྡན་ལབ་ཀྱི་འདུག་བ། དྭགས་པོ་ལྷ་ལྡན་སུ་ཉི་མ་གཅིག་རྗེ་རིན་པོ་ཆེ་གི་གཟིམ་ལམ་ནང་ལོགས་ལ་ཡ་ཨ་ནི་ག་རེ་རེད། ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་གཟིམ་ལམ་ནང་བྱུང་ནས། ད་གཙོ་འཁོར་ལྔ་ཟེར་དེ་ཀླུ་སྒྲུབ། ནམ་མཁའ་ཇོ་ནང་བཅས། ཨ་ནི་སངས་རྒྱས་ག་ཟེར་བུདྡྷ་པཱ་ལི་ཏ། སངས་རྒྱས་སྐྱབས་ཀྱི་ངོ་རེ་འཕགས་པ་ལྷ་ཨཱརྱ་དེ་བ་བཅས། ཨ་ནི་ལེགས་ལྡན་འབྱེད་བྷ་ཡ་ཟེར་གི་འདུག་ཨ་ནི་ཙནྡྲ་གིརྟི། དཔལ་ལྡན་ཟླ་བ་གྲགས་པ་གསུམ་རྨི་ལམ་ནང་ལ་ཐུགས་ཟིན་ནས་གཟིགས་སྣང་བྱུང་ཅིང་། དེ་ཡི་ནང་ལོགས་ལ་ཡང་ད་ཁོ་རང་ཚོས་གཟིགས་སྣང་བྱུང་ནས་ནི་ཁོ་རང་ཚོ་ཕར་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡང་བགྲོ་གླེང་མཛད་པ་དེ་འདྲའི་གི་གནང་བ་བྱས། དེ་ནས་ནང་ལ་ནི་ད་ལྟ་ག་རེ་ཟེར་སོང་། ཨ་ནི་པཎྜི་ཏ་སྐུ་མདོག་སྔོ་བསངས་ཀྱི་སྐུ་ཕུང་ཆེན་པོ་དེ་འདྲ་ཅིག་གིས་རྒྱ་སྤོས་ཅིག་ཁྱེར་ནས་ནི་རྗེ་རིན་པོ་ཆེའི་དབུ་གི་ཐོག་ནས་འདུག་སེ་བཞག་པ། ཐུགས་རྒྱུད་བྱིན་གྱིས་བརླབས་པ་དེ་འདྲའི་གི་རྨི་ལམ་བཏང་གསུང་གི་འདུག་བ། གཟིགས་སྣང་བྱུང་། དེ་ལ་བརྟེན་ནས་ནི་སང་ཉིན་ཡང་དེ་དུས་དགུང་ལོ་41རེད་ཞེས་འོ་ད་དེ་ཡར་གཟིགས་ནས་ནི་ཡར་ལངས་ནས་ནི་བུདྡྷ་པཱ་ལི་ཏ། ད་དེ་ལ་ཡང་བུདྡྷ་པཱ་ལི་ཏ་གཟིགས་སྟངས་དེ་ལ་ཡང་ཐུའུ་བཀྭན་གྲུབ་མཐའ་ནང་ལ་བྱས་པ་ཡིན་ན་བུདྡྷ་པཱ་ལི་ཏ་རབ་བྱེད་བརྒྱད་པ་དེ་རེད་འདུག་བ། རབ་བྱེད་བརྒྱད་པ། རབ་བྱེད་བརྒྱད་པ་ནང་ལ་ག་རེ་རེད། བྱེད་པོ་ལས་ལ་བརྟེན་ལས་ཀྱི་ཕྱིར་བརྟེན་ནས་ཀྱང་འགྲོ་བའི་རྒྱུ་ནི་མ་མཐོང་ངོ་། དེ་བཞིན་ཉིད་ལས་བྱེད་པ་ལས་རྣམས་སུ་བྱེད་པ་ལ་བྱེད་པ་པ་དང་ལས་དང་དངོས་པོ་ལྷག་མ་ཤེས་པར་བྱ། དེ་ཁ་ཐོག་གིས་གཟིགས་ནས་ནི་ལྟ་བ་རྙེད་པ་རེད། བུདྡྷ་པཱ་ལི་ཏ་དེ་ཁ་ཐོག་གཟིགས་ནས་ལྟ་བ་རྙེད་པ་རེད་གསུངས་འདུག་ད་སྐུ་མདུན་གྱིས་ཁ་སང་ལ་གསུངས་སོང་། ཨ་ནི་ཨ་མ་འདི་གསུང་ཆོས་སྐབས་ལ་མང་པོ་ཅིག་ལ་གསུངས་སོང་། རབ་བྱེད་18པ་གིས། བདག་དང་ཆོས་ལྟ་བའི་རབ་བྱེད་18པ་གིས་གང་ཟག་བདག་མེད་སྒྲུབ་པའི་རིགས་པ། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅི་ལ་འགྱུར། གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོ་མཚན་ཉིད་མེད་པར་འགྱུར། བདག་ཉིད་ཡོད་པ་མ་ཡིན་བདག་གི་ཡོད་པ་ག་ལ་འགྱུར་ཟེར་ཁ་ཐུག་གི་གང་ཟག་གི་བདག་མེད་སྒྲུབ་པའི་རིགས་པ། འོ་དེ་ཁ་ཐུག་ལ་གཟིགས་བྱས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་རྙེད་པ་རེད་གསུངས་འདུག་འོ་དེ་དགུང་ལོ་41གི་ཐོག་ལ། འོ་དེ་བྱས། འོ་འདུག་བྱས། ད་དེ་རྙེད་ནས་ཨ་ནི་དེའི་ཕྱིས་སུ། ད་ད་གིན་ལབ་པ་ནང་བཞིན་དགུང་ལོ་51གི་དུས་ལ་ད་ད་གིན་ལེགས་བཤད་སྙིང་པོ་རྩོམ་ཡག་གི་དེ་རེད་ད། འོ་ལེགས་བཤད་སྙིང་པོ་རྩོམ་ཡག་ལེགས་བཤད་སྙིང་པོ་དང་རྩ་ཤེ་ཊཱིཀ་ཆེན་རྩོམ་ཡག་དེ་དགུང་ལོ་51གི་དུས་ཚོད་རེད་འདུག་ད་དགུང་ལོ་51གི་དུས་ཚོད་ལ་ཡ་འདི་རེད་བཞག་སེ་ར་ཆོས་སྡིངས་སུ་ཨ་ནི་དབུ་མའི་གི་རིགས་པ་ཕྲ་མོ་འགའ་ཞིག་ལ་ཡ་དོགས་པ་ཅུང་ཟད་སྐྱེ་དཀའ་བ་དུས་སུ་བྱུང་དུས་སྐབས་ལ་ཡ་ཨ་ནི་རྒྱུད་ད་གིན་གོང་དུ་ཞུས་པ་ནང་རྗེ་བཙུན་འཇམ་པའི་དབྱངས་ལ་ཡ་གསོལ་བ་ཤུགས་དྲག་བཏབ་པ་ལ་བརྟེན་ནས་ཨ་ནི་དེ་འདྲ་གི་ག་རེ་ཟེར་ཤེར་ཕྱིན་གྱི་མདོ་ཡི་སྟོང་ཉིད་ཉི་ཤུ་གི་འགྲེལ་རྐང་དེ་གསེར་གཙང་མ་ལྟ་བུའི་གི་བར་སྣང་འདུག་ཟེར་ནས་ཨ་ནི་ག་རེ་ཟེར་བ་སྣང་བ་བྱུང་ནས་དེ་གི་གཟིགས་པ་ལ་བརྟེན་ནས་ དོགས་པ་ལྷག་མེད་དུ་ཆོད། འོ་དེ་ཆོད་པ་ལ་ག་ས་ཆོད་པ་ཡིན་གསུངས་ན་དེ་ཆོད་པ་ལ་བརྟེན་ནས་དེ་ནི་སྔ་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་འདི་ག་རེ་གསུངས་སོང་། དོན་ཚན་ལྔ་ཡིན་པ། ཐལ་རང་གི་ཁྱད་པར་དང་། ཨ་ནི་ག་སོ། དགག་བྱ་ཕྲ་རགས་ཀྱི་ཁྱད་པར་དང་། ཨ་ནི་ལྟ་བ་འཁྲུལ་མེད་དུ་རྙེད་པའི་ཚད་དང་། དེ་ནི་ག་རེ་སོང་། ཀུན་རྫོབ་ཏུ་འཇུག་ཚུལ། ཨ་ནི་ག་རེ་སོང་། ཐལ་འགྱུར་བའི་རྟགས་ཀྱི་དགག་བྱ་ཕྲ་རགས། ཐལ་འགྱུར་མ་ལ་ད་སྟོང་ཉིད་སྒྲུབ་པའི་རྟགས་ཀྱི་དགག་བྱ་ཕྲ་རགས། ཁྱད་པར་ལྔ་འདི་ཞིབ་ཚགས་པོ་བྱས་ནས་གསུངས་ཡོད་སོང་ཙང་དེ་འདྲའི་གི་གསུངས་པ་ཟིན་བྲིས་བཏབ་བཞག་ཡོད་རེད་བ། ཟིན་བྲིས་བཏབ་བཞག་གི་ས་བོན་བྱས་ནས། ཨ་ནི་ལེགས་བཤད་སྙིང་པོ་དང་། རྩ་ཤེ་ཊིཀ་ཆེན་རྩོམ་པ་ཡིན་གསུངས་འདུག་ཁྱོད་ལེགས་བཤད་སྙིང་པོ་དང་རྩ་ཤེ་ཊིཀ་ཆེན་གྱི་ལེགས་བཤད་སྙིང་པོ་དང་པོ་རྩོམ་འདུག་ཨ་ནི་ལེགས་བཤད་སྙིང་པོ་མང་པོ་སྟོན་མཁན་རྩ་ཤེ། བཀའ་ཤེ། རྩ་ཤེ་རྣམ་བཤད་ཡང་རྩ་ཤེ་རྣམ་བཤད་ལས་འཆད་པར་འགྱུར་རོ་ཟེར་ཡ། རྩ་ཤེ་རྣམ་བཤད་བཤད་པ་འདི་ནི་དེ་ནི་བཤད་ཀྱི་ཡིན་གསུངས་མང་པོ་ཡོང་གི་འདུག་འོ་ལ་མ། བྱས་ཙང་ལེགས་བཤད་སྙིང་པོ་རྩོམ། རྩ་ཤེ་ཊིཀ་ཆེན་རྩོམ། དེ་རྩོམ་ཡ་དེ་དགུང་ལོ་51་གི་རེད་ཤག་དེ་འདྲའི་གི་སྟེང་ནས་ནི་བྱས་ཙང་ལེགས་བཤད་སྙིང་པོ་རྩོམ་པ་དེ་འདྲའི་ཅིག་ཡོང་གི་འདུག་ཡང་ད་ན། རྗེ་བཙུན་བླ་མ་རྗེ་བཙུན་པ་གི་མཁས་གྲུབ་རྗེ་གི་རྣམ་ཐར་ནས་བྱས་པ་ཡིན་ན། ད་ན་དེ། ག་རེ་ཟེར་དགོས་རེད། སེར་སྐྱ་གི་མཁན་པོ། མཁས་པ། གཡག་ཡུལ་ཟེར་ཡ་དེ་གི་སློབ་མ་དེ་ལ་གཡག་མི་ཕམ་ཆོས་ཀྱི་བླ་མ་ཟེར་གྱི་འདུག་ཁོ་རང་གཉིས་ཀྱི་ནང་ལ་ད་ལྟ་བྱས་ན་སེར་སྐྱ་མཁས་པ་སྐད་གྲགས་ཆེན་པོ་ད་དེ་ཚོའི་སྐད་གྲགས་ཆེན་པོ་ག་རེ་ཟེར་དགོས་རེད། གཡག་ག་རེ་ཟེར། འདི་ལས་དེ་ལས་དགོས་ན་གཡག་རྒན་གཞོན། ག་རེ་ཟེར། ད། མཁས་པ་གཡག་གཞོན་གཉིས་ཟེར་དེ་འདྲའི་སྐད་གྲགས་ཆེན་པོ་བྱུང་འདུག་འདི་འདྲ་བྱུང་བཞག་འདི་གི་ནང་ལ་གཡག་ཆོས་རྗེ་པའི་གི་དེ་གི་ནི་རྗེ་རིན་པོ་ཆེ་ལ་ཡང་དྲང་ངེས་ལས་བརྩམས་པའི་གི་དོགས་འདྲི་མང་པོ་ཞུས། ཞུས་པ་ལ་བརྟེན་ནས་དེའི་ཐོག་ནས་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་མཛད་ནས་ཨ་ནི་ཁོ་ལ་ཕུལ་ནས་དེ་འདྲ་གནང་བ་རེད་ཟེར་ཡ་གི་ཡང་ག་རེ་ཟེར་དགོས་རེད། འོ་ལེགས་བཤད་སྙིང་པོ་རྩོམ་གྱི་རྩོམ་ཚུལ་དེ་ལ་ཡང་གསུང་སྟངས་མི་འདྲ་གཉིས་འདྲ་ཅིག་སླེབས་བསྡད་ཀྱི་འདུག་ད་གཉིས་ཀ་གང་ཅི་སྐྱོན་གང་མི་འདུག་གོ། གཉིས་ཀ་འཐད་པའི་ཐོག་ནས་བཞག་ཤེས་ན་འགྲིག་གི་འདུག་གོ། རྗེ་བཙུན་འཇམ་པའི་དབྱངས་ལ་དྲི་བ་ཞུས་ནས་དེ་གི་ས་བོན་བཏབ་པ་ཟིན་བྲིས་བཏབ་བཞག་ནས་དེ་གཞི་ལ་བཞག་ནས་ནི་ལྟ་བ་རྙེད་ནས་ནི་ལེགས་བཤད་སྙིང་པོ་རྩོམ་ཡ་གཅིག་བྱས། འདུག་སེ་ད་ཡང་དེ་གི་ཡ། ག་ཟེར་ལ། སེར་སྐྱ་མཁས་པ་ཡ། ཡ་ག་ཟེར་མཁས་པ་ཡ། ཡ་མི་ཕམ་ཆོས་རྗེ་གི་ད་ཁོང་ཚོས་ཡ་དྲི་བ་ཞུས་པ་ལ་བརྟེན་ནས་དེའི་བཀའ་ལན་ནི་མ་སོང་ནས་དྲང་ངེས་འབྱེད་པའི་ལེགས་བཤད་སྙིང་པོ་རྩོམ་ནས་འོ་ད་འདུག་སེ་ཕུལ་ཡ་བྱས། ཡ། འོ་ད་རྩོམ་ཚུལ་དེ་འདྲ་ནི་གསུངས་བསྡད་ཀྱི་འདུག་བྱས་ན་དེ་འདྲ་ཡིན་སོང་ཙང་བྱས་ན་ད་ལྟ་ང་ཚོ་ལབ་དགོས་དེ་ལ་འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས་ཟེར་ཡ་གི་བྱས་ཙང་འཇམ་མགོན་བླ་མའི་རྗེ་བཙུན་འཇམ་དཔལ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་རྗེ་རིན་པོ་ཆེ་ལྟ་བ་འཁྲུངས། དེ་རེད་འདུག་བ། ལྟ་བ་འཁྲུངས་སྟངས་དེ་དེ་བྱས། འོ་དེ་ཡིན་པ་ཡིན་སོང་ད། ཤིན་ཏུ་བརྩེ་བའི་ཟབ་མོ་བདག་གིས་ཤེས་ཟེར་ཡ་དེ་རྩོམ་པ་དམ་བཅའ་བ་བྱས། ད་སྣོད་ལྡན་གྱི་ཉེ་བར་མཁོ་བ་དེ་རེད་ཤག་བསྟན་པ་འདི་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་དབང་ཟླ་མེད་འདི་ན་གུས་པས་ཉན། འོ་འདུག་སེ། བསྟན་པ་དེ་ཉིད་ཟེར་ཡ་དེ་བསྟན་པའི་དེ་ཉིད་དེ་བསྟན་པའི་སྙིང་པོ། བསྟན་པའི་སྙིང་པོ་སྟོང་པ་ཉིད་ཟེར་ཡ་ནང་བཞིན་གྱི་བསྟན་པའི་དེ་ཉིད་དེ། བསྟན་པའི་སྙིང་པོ་བྱས། ད་བསྟན་པའི་དེ་ཉིད་དེ་བསྟན་པའི་སྙིང་པོ་སྟོང་ཉིད་ལ་བཞག་དགོས་ཀྱི་ཡོད་པ་འདི་འོག་གི། ཉིན་འདི་དང་བཅས་ན་ཤོག་གྲངས་111་ནང་ལ་རེད་ཤག་ཁྱོད་རང་ཚོ་ནི་ག་ཚད་རེད་དེ་ཡིན་ན་95་དེ་བ་ཡིན་མེད་ཀྱི་ཡིན་དྲན་སོང་ཁྱོད་རང་ཚོ་ལྟ་ན། ཁྱོད་འདི་ཁ་གསལ་པོ་འོ་ལེགས་བཤད་སྙིང་པོ་འོག་ལ་ཡོང་གི་འདུག་འདི། སྤྱིར་དེ་བ་འདུག་སྟོན་པའི་གསུང་རབ་ཐམས་ཅད་ནི་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ལ་བརྩམས་ནས་འཇུག་ལ། དེ་གཉིས་ཀྱི་རྣམ་དབྱེ་མི་ཤེས་ན། བསྟན་པའི་དེ་ཁོ་ན་ཉིད་མི་ཤེས་པས་ཟེར་བ་རེད་དེ། བསྟན་པའི་དེ་ཁོ་ན་ཉིད་མི་ཤེས་པས། བདེན་པ་གཉིས་ཀྱི་སྒོ་ནས་གསུང་རབ་འགྲེལ་བའི་ཚུལ་ཡང་དེ་ཉིད་ཡིན་ཏེ། ཞེ་ན་བསྟན་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས་ཟེར་བསྟན་པའི་དེ་ཉིད་དེ། དེ་ཁོ་ན་ཉིད་སྟོང་པ་ཉིད་ལ་བཞག་དགོས་ཀྱི་ཡོད་པ། དེ་འདི་ཁ་ཐོག་གི་རྩ་ཤེས་ལས་བྱེད་པ་རྩ་ཤེས་རབ་བྱེད་21་པ་ནང་ལོགས་ལ་ཡང་གང་དག་བདེན་པ་དེ་ཉིད་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། ད་ངས་འདི་བྲིས་བཞག་ངས་དེ་རེད། ད་འདི་ལེགས་བཤད་སྙིང་པོ་ན་མི་འདུག་དེ་དག་སངས་རྒྱས་བསྟན་པ་ནི། ཟབ་མོ་དེ་ཉིད་རྣམ་མི་ཤེས། བདེན་པ་གཉིས་ཀྱི་རྣམ་དབྱེ་དེ་མ་ཤེས་པ་ཡིན་ན་བསྟན་པའི་དེ་ཉིད་དེ་ཁོ་ན་ཉིད་ཤེས་ཐུབ་ཀྱི་མ་རེད། གསུང་གི་འདུག་བ། བྱས་ན་དེ་ཡིན་སོང་ན།